འབུལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྒྱ་ནག་སྐད་དུ་ཨཱརྱ་པྲ་ཛྙཱ་ཏ། བོད་སྐད་དུ་འཕགས་པ་རྣམས་སམ་ཐམས་ཅད་ཅེས་བྱ་བ་སྟེ། དཔལ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་སངས་རྒྱས་ཀྱི་ཆོས་རིན་པོ་ཆེ་ཁང་པ་བརྩེགས་པ་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བཞུགས་ཏེ། འཁོར་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་དང་ལྷ་མ་སྲིན་སྡེ་བརྒྱད་མི་ལ་སོགས་པས་མཆོད་ཅིང་བསྟོད་ནས། འཁོར་མང་པོའི་ནང་ནས་བྱང་ཆུབ་སེམས་དཔའ་ཐོགས་པ་མེད་པ་ཞེས་བྱ་བས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་རྣམ་གསུམ་ཉིད་ལ་དབང་བྱེད་པའི་ས་དང་ཀླུ་གཉིས་ཀུན་སོ་སོར་མཆོད་པ་དང་། ཞི་བ་དང་བདེ་ལེགས་སུ་བགྱིད་དུ་གསོལ། འདི་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཐོགས་པ་མེད་པ་ཉོན་ཅིག། ངས་སྐྱེ་བོ་ཀུན་དང་ཡོན་བདག་ཏུ་གྱུར་པ་རྣམས་ལ་ཕན་པ་དང་བདེ་བའི་ཕྱིར། རྣམ་གསུམ་རྣམས་ཀྱི་ཅེས་བྱ་བའི་ཆོས་འདི་སྩལ་པས། ནགས་གསེབ་ཀྱི་རྩྭ་དང་ལྷ་ཀླུ་ཀུན་ཞི་བ་དང་བདེ་ལེགས་སུ་བྱས་སོ། དེ་ལ་རྣམ་ཞེས་བྱ་བ་ནི་མཚོ་དང་གི་རི་རབ་ལྷུན་པོའི་ངོས་བཞི་ནས་ཡར་ལ་རྒྱ་མཚོའི་དབུས་ནམ་མཁའ་ལ་འཕགས་ཏེ་འདུག་པ་ལ་ནི་རྣམ་ཞེས་བྱའོ། ས་ཞེས་བྱ་བ་ནི་མཚོ་ནང་གི་གླིང་ཡིན་ཏེ། རྒྱ་མཚོ་ཆེན་པོའི་དབུས་ནས་ཕྱོགས་བཞི་ན་ཡར་གླིང་བཞི་བརྡོལ་ཏེ་མངོན་པ་ལ་ནི་ས་ཞེས་བྱའོ། ནང་ཞེས་བྱ་བ་ནི་རྣམ་གསུམ་ཉིད་ཀྱི་བར་ན་གནས་པའི་སེམས་ཅན་སྐྱེ་འགྲོའི་དབུགས་ཀྱིས་ཐོགས་པའི་སྲོག་ཆགས་ཐམས་ཅད་ལ་བྱའོ། དེ་ལྟར་རི་རབ་ལྷུན་པོ་དང་གསེར་གྱི་རི་བདུན་དང་རུས་པའི་མཚོ་བདུན་དང་དེ་རྣམས་ལ་དཔག་ཚད་84000་ཡོད་དོ། བརྒྱད་ཅེས་བྱ་བ་ནི་དེ་རྣམས་ལ་དབང་བྱེད་པའི་མཐུ་བོ་ཆེ་ལྷ་མ་སྲིན་སྡེ་བརྒྱད་ལ་ཟེར་རོ། དཔག་ཚད་40000་ནི་མར་ལ་ནུབ་ནས་འདུག་ལ། དཔག་ཚད་40000་ནི་ཡར་ལ་འཕགས་ནས་འདུག་གོ། གསེར་གྱི་རི་བདུན་དང་རུས་པའི་མཚོ་བདུན་ཡང་ཆའི་རིམ་པ་བཞིན་དུ་གནས་སོ། ཕྱིའི་གླིང་ཕྲན་12་ལ་ཡང་རྒྱ་མཚོ་ཆེན་པོའི་ནང་ན་ཟུག་པ་ཡོད་དོ། རྒྱ་མཚོ་ཆེན་པོའི་ནང་ན་གནས་པའི་ས་དང་ཀླུ་གཉིས་ཀུན་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། སྐྱོང་བྱེད་ཆེན་པོ་སོགས་རྒྱལ་པོ་བི་ཤྭ་ཀརྨ་དང་། མགར་བའི་རྒྱལ་པོ་ག་ལ་དབྱུག་པ་དང་། སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་དང་། སྐྱོང་བྱེད་ཆེན་པོ་ཁྱེད་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ལྷ་ཆེན་པོ་རྣམས་བཅུ་སྟེ། ལྷ་ཆེན་པོ་ཡུལ་འཁོར་སྲུང་དང་། ལྷ་ཆེན་པོ་འཕགས་སྐྱེས་པོ་དང་། ལྷ་ཆེན་པོ་མིག་མི་བཟང་དང་། ལྷ་ཆེན་པོ་རྣམ་ཐོས་སྲས་དང་། ལྷ་ཆེན་པོ་ཆོས་སྐྱོང་བ་བཅུ་དང་། ལྷ་ཆེན་པོ་ནན་ཏི་ཀར་ཏི་དང་། ལྷ་ཆེན་པོ་ཚངས་པ་དང་། ལྷ་ཆེན་པོ་བརྒྱ་བྱིན་དང་། ལྷ་ཆེན་པོ་བི་རུ་ར་ཛ་དང་། ལྷ་ཆེན་པོ་མ་ཧཱ་དེ་བ་དང་། ལྷ་ཆེན་པོ་ཁྱབ་འཇུག་དང་། ལྷ་ཆེན་པོ་བིང་རི་རི་ཏི་དང་། ལྷ་ཆེན་པོ་ཀར་ཏི་ཀ་དང་། ལྷ་ཆེན་པོ་33་པ་རྣམས་དང་། ལྷ་ཆེན་པོ་འཐབ་བྲལ་དང་། དགའ་ལྡན་དང་། འཕྲུལ་དགའ་དང་། གཞན་འཕྲུལ་དབང་བྱེད་དང་། གཟུགས་ཁམས་17་གྱི་ལྷ་དང་། ལྷ་ཆེན་པོ་གཟུགས་མེད་དང་། སྐྱེ་མཆེད་མུ་བཞི་ལ་སོགས་ཏེ། ལྷ་དེ་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ཀླུ་ཆེན་པོ་རྣམས་བཅུ་སྟེ། ཀླུ་རྒྱལ་རིགས་དང་། ཀླུ་རྗེ་རིགས་དང་། ཀླུ་བྲམ་ཟེ་རིགས་དང་། ཀླུ་གདོལ་པའི་རིགས་དང་། ཀླུ་ཡི་རྒྱལ་པོ་མཐའ་ཡས་དང་། འཇོག་པོ་དང་། ཀླུ་མང་རིགས་དང་། སྟོབས་ཀྱི་རྒྱུ་དང་། རིགས་ལྡན་དང་། ནོར་རྒྱས་ཀྱི་བུ་དང་། དུང་སྐྱོང་དང་། པད་མ་དང་། ཆུ་ལྷ་ལ་སོགས་པ། གཞན་ཡང་ཀླུ་ཡི་རྒྱལ་པོ་ལྷ་བཙན་དང་། སྡོང་པོ་ཅན་དང་། གཙུག་ཕུད་ཅན་དང་། གཞན་ཡང་དབུ་གུ་ཅན་གྱི་ཀླུ་དང་། གདེངས་ཀ་ཅན་གྱི་ཀླུ་དང་། ཁ་མིག་སྟོང་གི་ཀླུ་དང་། རྐང་ལག་མང་པོའི་ཀླུ་དང་། ཀླུ་འཁོར་གྱི་རིགས་བཞི་དང་། ཁམས་གསུམ་སྲིད་པའི་ཀླུ་རྣམས་དང་། གཞན་ཡང་ཀླུ་ཡི་རྒྱལ་པོ་དགའ་བོ་དང་། ཉེ་དགའ་ལ་སོགས་ཏེ། ཀླུ་ཆེན་པོ་དེ་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ད་ནི་གཉན་ཆེན་པོ་བཅུ་སྟེ། གཉན་ཡོས་འབྲུག་སྔོན་མོ་ལ་གསེར་གྱི་སེར་བ་ཅན་དང་། ས་གཉན་གསེར་གྱི་སྦལ་པ་ལ་གཡུ་ཡི་སྦྲང་འབྲུམ་ཅན་དང་། གངས་གཉན་སེང་གེ་དཀར་མོ་ལ་གཡུ་ཡི་རལ་པ་ཅན་དང་། མཚོ་གཉན་ཁྱུང་གི་སྤྱང་མོ་ལ་དུང་གི་འདབ་མ་ཅན་དང་། བྲག་གཉན་གསེར་གྱི་སྤྲེའུ་ལ་དུང་གི་ཐོར་ཅོག་ཅན་དང་། གསེར་གཉན་སྦྲང་མ་དང་། ཤིང་གཉན་དང་། ས་གཉན་དང་། ཆུ་གཉན་དང་། རྡོ་གཉན་དང་། གཉན་ཆེན་པོ་སྡེ་བཞི་ཡང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ནོར་སྲུང་ཆེན་པོ་རྣམས་བཅུ་སྟེ། ནོར་སྲུང་ཆེན་པོ་མ་ཎི་བྷ་དྲ་དང་། པུརྣ་བྷ་དྲ་དང་། གུཔ་སྟ་ན་དང་། སམ་པྲ་ཛྙཱ་ན་དང་། པི་ཅི་ཀུན་ཌ་ལི་དང་། པཉ་ཅི་ཀ་དང་། ཀུ་བེ་ར་དང་། དཔལ་ཨཱརྱ་ཛམ་བྷ་ལ་ལ་དང་། ནོར་རྒྱུན་མ་ལ་སོགས་ཏེ་ནོར་ལྷ་ཆེན་པོ་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། གཟའ་ཆེན་པོ་རྣམས་ཀྱིས་བཅོས་ཏེ། གཟའ་ཉི་མ་དང་། གཟའ་ཟླ་བ་དང་། གཟའ་མིག་དམར་དང་། གཟའ་ཕུར་བུ་དང་། གཟའ་ལྷག་མ་དང་། གཟའ་པ་སངས་དང་། གཟའ་སྤེན་པ་དང་། གཟའ་སྒྲ་གཅན་འཛིན་དང་། གཟའ་དུ་བ་མཇུག་རིང་ལ་སོགས་ཏེ་གཟའ་ཆེན་པོ་ཁྱེད་རྣམས་རུང་ང་དང་ཕྲག་དོག་མ་བྱེད་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། སྤར་ཁ་བརྒྱད་བཅོས་ཏེ། སྤར་ཁ་མི་ལི་མེ་དང་། སྤར་ཁ་ཁུན་ས་དང་། ལར་ཁ། སྤར་ཁ་མདའ་ལྕགས་དང་། སྤར་ཁ་ཁྱེད་རྣམས་དང་། སྤར་ཁ་ཁམ་ཆུ་དང་། སྤར་ཁ་གིན་རེ་དང་། སྤར་ཁ་སྲིན་ཤིང་དང་། སྤར་ཁ་ཟོན་ལུང་དང་། སྤར་ཁ་ཆེན་པོ་བརྒྱད་ཡོན་བདག་དང་མཐུན་པར་གྱུར་ཅིག་རུང་ང་དང་ཕྲག་དོག་མ་བྱེད་ཅིག་ཞི་བ་དང་བདེ་ལེགས་སུ་གྱུར་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་ཡུ་པུཤྟིམ་ཀུ་རུ་སྭཱ་ཧཱ། དེ་བཞིན་གཤེགས་པ་བརྒྱད་ཀྱི་རིག་སྔགས་འདི། བརྗོད་པ་ཙམ་གྱིས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སོ་སོའི་སྡུག་བསྔལ་རྣམས་ཞི་ནས་བདེ་ལེགས་སུ་གྱུར་ཅིག་གཞན་ཡང་བསོད་ནམས་ཕུན་སུམ་ཚོགས་པ་ནམ་མཁའི་སྙིང་པོ་དང་། བཀོད་པ་ཕུན་སུམ་ཚོགས་པ་ས་ཡི་སྙིང་པོ་དང་། གཟི་བརྗིད་ཕུན་སུམ་ཚོགས་པ་ཀུན་ཏུ་བཟང་པོ་དང་། བདེ་ལེགས་ཕུན་སུམ་ཚོགས་པ་བྱམས་པ་མགོན་པོ་དང་། དགའ་བ་ཕུན་སུམ་ཚོགས་པ་སྒྲིབ་པ་རྣམ་པར་སེལ་བ་དང་། མཁྱེན་རབ་ཕུན་སུམ་ཚོགས་པ་འཇམ་དཔལ་དང་། ཐུགས་རྗེ་ཕུན་སུམ་ཚོགས་པ་སྤྱན་རས་གཟིགས་དབང་ཕྱུག་དང་། མཐུ་སྟོབས་ཕུན་སུམ་ཚོགས་པ་ཕྱག་ན་རྡོ་རྗེ་དང་། འཕགས་པ་སྡེ་བརྒྱད་ཀྱི་བཀའ་ཡང་དག་པའི་བདེན་པའི་བྱིན་རླབས་ཀྱིས་ས་བདག་ཀླུ་གཉན་ལ་སོགས་པའི་ལྷ་འདྲེ་དྲེགས་པ་ཅན་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ཀླུ་ཆེན་པོ་བརྒྱད་ཀྱི་བཞུགས་གནས་ནི། གསེར་གྱི་རུས་སྦལ་ཆེན་པོ་མཚོ་ནང་ན་གནས་པའི་མགོ་ཡན་ལག་མཛུབ་མ་ལ་གནས་པའི་ལོ་སྐོར་12ཀྱི་ལྷ་ཆེན་པོ་དག་ཀྱང་སོ་སོའི་ཕྱོགས་སུ་བདེ་ལེགས་སུ་བཅོས་ཏེ། ཤར་སྟོད་ན་གནས་པའི་ཤིང་གི་སྟག་དང་། མེ་ཡི་སྟག་དང་། ས་ཡི་སྟག་དང་། ལྕགས་ཀྱི་སྟག་དང་། ཆུ་ཡི་སྟག་དང་། སྟག་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ཤར་སྨད་ན་གནས་པའི་ཤིང་གི་ཡོས་བུ་དང་། མེ་ཡི་ཡོས་བུ་དང་། ས་ཡི་ཡོས་བུ་དང་། ལྕགས་ཀྱི་ཡོས་བུ་དང་། ཆུ་ཡི་ཡོས་བུ་དང་། ཡོས་བུ་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ཤར་ལྷོ་མཚམས་ན་གནས་པའི་ཤིང་གི་འབྲུག་དང་། མེ་ཡི་འབྲུག་དང་། ས་ཡི་འབྲུག་དང་། ལྕགས་ཀྱི་འབྲུག་དང་། ཆུ་ཡི་འབྲུག་ནང་འབྲུག་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ལྷོ་སྟོད་ན་གནས་པའི་ཤིང་གི་འབྲུག་དང་། མེ་ཡི་འབྲུག་དང་། ས་ཡི་འབྲུག་དང་། ལྕགས་ཀྱི་འབྲུག་དང་། ཆུ་ཡི་འབྲུག་དང་། འབྲུག་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ལྷོ་སྨད་ན་གནས་པའི་ཤིང་གི་རྟ་དང་། མེ་ཡི་རྟ་དང་། ས་ཡི་རྟ་དང་། ལྕགས་ཀྱི་རྟ་དང་། ཆུ་ཡི་རྟ་དང་། རྟ་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ལྷོ་ནུབ་ན་གནས་པའི་ཤིང་གི་ལུག་དང་། མེ་ཡི་ལུག་དང་། ས་ཡི་ལུག་དང་། ལྕགས་ཀྱི་ལུག་དང་། ཆུ་ཡི་ལུག་དང་། ལུག་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ནུབ་སྟོད་ན་གནས་པའི་ཤིང་གི་སྤྲེའུ་དང་། མེ་ཡི་སྤྲེའུ་དང་། ས་ཡི་སྤྲེའུ་དང་། ལྕགས་ཀྱི་སྤྲེའུ་དང་། ཆུ་ཡི་སྤྲེའུ་དང་། སྤྲེའུ་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ནུབ་སྨད་ན་གནས་པའི་ཤིང་གི་བྱ་དང་། མེ་ཡི་བྱ་དང་། ས་ཡི་བྱ་དང་། ལྕགས་ཀྱི་བྱ་དང་། ཆུ་ཡི་བྱ་དང་། བྱ་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ནུབ་བྱང་ན་གནས་པའི་ཤིང་གི་ཁྱི་དང་། མེ་ཡི་ཁྱི་དང་། ས་ཡི་ཁྱི་དང་། ལྕགས་ཀྱི་ཁྱི་དང་། ཆུ་ཡི་ཁྱི་དང་། ཁྱི་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། བྱང་སྟོད་ན་གནས་པའི་ཤིང་གི་ཕག་དང་། མེ་ཡི་ཕག་དང་། ས་ཡི་ཕག་དང་། ལྕགས་ཀྱི་ཕག་དང་། ཆུ་ཡི་ཕག་དང་། ཕག་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། བྱང་སྨད་ན་གནས་པའི་ཤིང་གི་བྱི་བ་དང་། མེ་ཡི་བྱི་བ་དང་། ས་ཡི་བྱི་བ་དང་། ལྕགས་ཀྱི་བྱི་བ་དང་། ཆུ་ཡི་བྱི་བ་དང་། བྱི་བ་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། བྱང་ཤར་མཚམས་ན་གནས་པའི་ཤིང་གི་གླང་དང་། མེ་ཡི་གླང་དང་། ས་ཡི་གླང་དང་། ལྕགས་ཀྱི་གླང་དང་། ཆུ་ཡི་གླང་དང་། གླང་སྡེ་ལྔ་ཡང་མ་འཁྲུག་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། དེ་ལྟར་ལོ་སྐོར་60ལ་གནས་པའི་ས་བདག་ཁྱེད་རྣམས་ཀྱང་དགྲ་དང་གཤེད་དུ་མ་འཛིན་ཅིག་ལྷ་དང་དཔལ་དུ་གྱིས་ཤིག་ཨོཾ་ཀི་ལི་མི་ལ་ཝེ་ཏི་ལ་ཨ་དྷི་པ་ཏ་ཡེ་ཧུ་ཡ་ཧུ་ཡ་སུ་རུང་ཙི་ནི་ཨ་དྷི་མ་ཧཱ་ལི་སྭཱ་ཧཱ། གསུམ་རྫོགས་པ་བརྒྱད་ཀྱི་སྔགས་འདི་བརྗོད་པ་ཙམ་གྱིས་དམ་པའི་ཆོས་ལ་ས་བདག་ལྷ་ཀླུ་རྣམས་ཡིད་ཆེས་ནས། ཡིད་བྱས་ནས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་གྱུར་ཅིག། བྱང་ཆུབ་སེམས་དཔའ་བརྒྱད་ཀྱི་མཚན་ལ་རྒྱ་ནག་སྐད་དུ། ཧ་ཧ་ཧ། བོད་སྐད་དུ། སྐྱབས་སེམས་རྣམ་པར་གྲོལ་བ་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། མ་ལེན་སྐྱེས་བུ་ཧ། བོད་སྐད་དུ། བླ་ན་མེད་པ་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། ཀེ་ཧུ་བོ་ཧེ་ཧུ་ཧུ། བོད་སྐད་དུ། དགེ་བའི་བཤེས་གཉེན་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། ཨི་ཏ་དེ་ར་ཧ་ན། བོད་སྐད་དུ། འཁོར་ལོས་སྒྱུར་བའི་རྒྱལ་པོ་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། ན་ལ་ཡ་ན་ཧ། བོད་སྐད་དུ། རི་བོ་དཔལ་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། ཧེ་ལེན་སྐྱེས་བུ་ཧ། བོད་སྐད་དུ། དྲི་མ་རྣམ་པར་དག་པ་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། མེ་ཏོག་མ་ཧ། བོད་སྐད་དུ། མཐུན་སྦྱོར་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ། བྷ་ཤ་ཧ། བོད་སྐད་དུ། ལྕེ་རྣམ་པར་དག་པ་དང་རྣམ་པར་གྲོལ་བའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་བརྒྱད་ཀྱི་བྱིན་རླབས་ཀྱིས་མཁའ་ལ་རྒྱུ་བའི་གོས་དཀར་རྣམས་བྱས་སོ། ཤར་ཕྱོགས་ན་གནས་པའི་མི་དྲུག་དང་སྣར་མ་དང་མགོ་དང་ལག་དང་ནམ་སོ་དང་རྒྱལ་དང་བཀའ་དང་དེ་དུས་ཡང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ལྷོ་ཕྱོགས་ན་གནས་པའི་ཡང་དཀར་ནི། ཆུ་དང་འཕྲེད་དང་པོ་དང་མེ་ཤེལ་དང་ནག་པ་དང་ས་རི་དང་ས་ག་དང་དེ་དུས་ཡང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། ནུབ་ཕྱོགས་ན་གནས་པའི་སེང་གེ་སྐར་མ་ནི། ལྷ་མཚམས་དང་ནོན་དང་ནུབ་དང་ཆུ་སྟོད་དང་ཆུ་སྨད་དང་གྲོ་བཞིན་དང་བྱི་བཞིན་དང་དེ་དུས་ཡང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། བྱང་ཕྱོགས་ན་གནས་པའི་སེང་གེ་སྐར་མ་ནི། མོན་གྲེ་དང་མོན་གྲུ་དང་ཁྲུམས་སྟོད་དང་ཁྲུམས་སྨད་དང་ནམ་གྲུ་དང་དབྱུ་གུ་དང་གྲང་ངེས་དང་དེ་དུས་ཡང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། དང་པོ་གྱེས་པའི་སྐར་མ་ཉེ་རྣམས། བར་དུ་བྲལ་བའི་སྐར་མ་ཉེ་རྣམས། ཐ་མར་འདོར་བའི་སྐར་མ་ཉེ་རྣམས། མ་དྲན་པའི་སྐར་མ་ཉེ་རྣམས། སོ་ནམ་དང་ས་མཁར་བརྩིགས་པ་དང་ཁྱིམ་ཕུབ་པ་དང་བག་མ་གཏོང་ལེན་བྱེད་པ། ལས་དགེ་བ་ལ་སོགས་པ་ཅི་བྱས་ཀྱང་གཟའ་སྐར་མ་གཅིག་པའི་སྐྱོན་ལ་ཐོབ་པས་གཟའ་དང་ཀླུ་གཉན་རྣམས་ཁྲོས་པར་གྱུར་ན། ཡང་སྨན་སྣ་ཚོགས་དང་ལྡན་པའི་མཐུ་འདིས་བཅོས་སོ། གཟའ་དང་ཀླུ་གཉན་རྣམས་མ་འཁྲུགས་མ་གནོད་ཅིག། གལ་ཏེ་གནོད་པར་གྱུར་ན་མགོ་བོ་ཚལ་པ་བདུན་དུ་འགས་ཤིང་ལུས་ཀྱང་ཚིག་པར་འགྱུར་རོ། ཨོཾ་མ་ཧཱ་ཀ་ནི་ནི་ཀ་ནི་ཨ་བྷི་ལ་མནྡ་ལེ་བནྡ་ལེ་སྭཱ་ཧཱ། ནམ་ས་སྣ་བརྒྱད་ཀྱི་སྙིང་པོ་འདི་བརྗོད་པས་སྣང་སྲིད་ཀྱི་གཟའ་དང་ཀླུ་གཉན་ཞི་བའི་སེམས་ཀྱིས་མི་ཐུབ་པ་རྣམས་ནི་མགོ་བོ་ཚལ་པ་བདུན་དུ་འགས་པར་འགྱུར་རོ། གཞན་ཡང་ཤེས་རབ་ཆེན་པོའི་མཆོག་འཕགས་པ་ཤཱ་རིའི་བུ་དང་། སྒྱུ་འཕྲུལ་ཆེན་པོའི་མཆོག་འཕགས་པ་མོའུ་འགལ་གྱི་བུ་དང་། སྦྱངས་པའི་ཡོན་ཏན་གྱི་མཆོག་འཕགས་པ་འོད་སྲུང་དང་། མང་དུ་ཐོས་པའི་མཆོག་འཕགས་པ་ཀུན་དགའ་བོ་དང་། བསླབ་པ་ལ་གུས་པའི་མཆོག་འཕགས་པ་ནོར་སྦྱིན་དང་། འདུལ་བ་སྦྱིན་པའི་མཆོག་འཕགས་པ་ཉེ་བར་འཁོར་དང་། རྫུ་འཕྲུལ་གྱི་སྤྱན་མངའ་བའི་མཆོག་འཕགས་པ་མ་འགགས་པ་དང་། དྲི་ཞིང་ལན་ལྡོན་པ་ལ་མཁས་པའི་མཆོག་འཕགས་པ་རབ་འབྱོར་དང་། འཕགས་པ་དེ་བརྒྱད་ཀྱི་བཀའ་ཡང་དག་པའི་བདེན་པས་ས་དང་ཆུ་དང་མེ་དག་དང་། རླུང་དག་ཏུ་གྱུར་པའི་ཀླ་ཀློའི་མཐུ་བོ་ཆེ་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག། གཞན་ཡང་ས་བདག་གི་རྒྱལ་པོ་ཤྲཱི་ཧི་ད་བ་ཅན་དང་། ཕག་མགོ་ཅན་དང་། ས་སྦྱིན་ལག་པ་ཆེན་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཤར་ཕྱོགས་ན་ས་བདག་ཐི་སེ་དང་། ལྷོ་ཕྱོགས་ན་ས་བདག་གཙང་ཀུན་དང་། ནུབ་ཕྱོགས་ན་ས་བདག་ཧང་ཕན་དང་། བྱང་ཕྱོགས་ན་ས་བདག་བེའུ་སྦྱིན་དང་། ཤར་གྱི་སྟག་སྐྱ་བོ་དང་། ལྷོ་ཡི་འབྲུག་སྔོན་པོ་དང་། ནུབ་ཀྱི་བྱ་དམར་པོ་དང་། བྱང་ཕྱོགས་ཀྱི་རུས་སྦལ་སེར་པོ་དང་། ཤར་ལྷོ་མཚམས་ཀྱི་པི་ལིང་འཕར་མ་དང་། བྱང་ཤར་མཚམས་ཀྱི་ས་བདག་གསེར་ཉི་འོད་དང་། ནུབ་བྱང་མཚམས་ཀྱི་ས་བདག་བཀྲེས་པ་མི་བོ་ཆེ་དང་། ལྷོ་ནུབ་མཚམས་ཀྱི་ས་བདག་གྲུབ་བརྙེས་ལག་པ་ཅན་དང་། ཤར་གྱི་ས་བདག་གོས་ནག་པོ་ཅན་དང་། ལྷོ་ཡི་ས་བདག་བ་དན་སེར་པོ་ཅན་དང་། ནུབ་ཀྱི་ས་བདག་གསེར་གྱི་གཟུགས་མ་ཅན་དང་། བྱང་གི་ས་བདག་སེར་བ་ཅན་ལ་སོགས་ཏེ་ས་བདག་གི་རྒྱལ་པོ་དེ་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག། ཞི་བ་དང་བདེ་ལེགས་སུ་བྱས་སོ། གཞན་ཡང་ས་བདག་གངས་རི་ལ་གནས་པའི་དང་། རྫ་རི་དང་སྲིབ་དང་སྤང་གཤོང་སྟོད་སྨད་ལ་གནས་པའི་ལྷ་ཀླུ་སྨན་དང་། བྲག་རི་ལ་གནས་པའི་རྗེ་བདུད་རྗེ་བཙུན་དང་། ལྟེང་ཀ་ཆུ་མིག་ལ་སོགས་ལ་གནས་པའི་ལྷ་ཀླུ་དང་། གཞན་ཡང་ཤིང་གི་ཚལ་པ་དང་། མཁར་གྱི་རྩེ་ལ་དང་། རྩིག་རྨང་ལ་གནས་པའི་བེའུ་སྣ་དང་། ལྷ་ཡི་འདབས་ལ་གནས་པའི་གཞོན་ནུ་དང་། འདུར་དང་ཚེ་ཁ་ལ་གནས་པའི་ཁྲི་གཉན་དང་། ཐབ་ལ་དང་ཞིང་མོ་ལ་གནས་པའི་གོས་སྔོན་ཅན་དང་། ས་སྣ་ལྔ་ལ་གནས་པའི་ས་བདག་ཀླུ་གཉན་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག། གཞན་ཡང་ཁམས་གསེར་གྱི་ས་བདག་གཅིག་དཀར་དང་། གཉིས་ནག་དང་། གསུམ་མཐིང་དང་། བཞི་ལྗང་དང་། ལྔ་སེར་དང་། དྲུག་དཀར་དང་བདུན་དམར་དང་བརྒྱད་དཀར་དང་དགུ་དམར་དང་དགུ་དགུ་81ལ་གནས་པའི་ས་བདག་ཁྱེད་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། གཞན་ཡང་རྒྱ་མཚོ་དང་ཆུ་བྲན་དང་ནགས་ཚལ་དང་ཤིང་དང་སྤྲིན་གྱི་བླ་འོག་ཚར་ཅན་དང་། གྲགས་པ་ཅན་དང་རབ་གསལ་ཅན་དང་འབར་བ་ཅན་དང་། ཆོ་འཕྲུལ་ཅན་གྱི་ཀླ་ཀློའི་ཀུན་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ཨོཾ་ཀཱི་ལ་པ་རི་ཤ་ཨ་ཝ་ཡ་ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་ཐ་ཐ་ཐ་ནཱ་ག་སརྦ་སྭཱ་ཧཱ། གཞན་ཡང་ས་བདག་ཐེ་སི་རྒྱལ་པོ་དང་ཐེ་ཁེམ་བཙུན་མོ་དང་ཧང་ནི་ཧང་ཕན་དང་། བསྟན་སོ་སེར་པོ་དང་། ལྕང་ཀུན་བློན་པོ་དང་། བླ་ཆེན་སེ་ཤར་སྐུ་སྲུང་དང་། སེ་ལོའི་ཕྱག་སེའུ་གདན་འདིང་དང་། ད་ཏྲི་རང་དང་ནོར་སྲུང་བྱ་ར་བ། བདུད་འཛིན་ཧལ་གྱི་དཀར་ཤམ་བལ་ཐེ་དང་། གནམ་ཐིག་སེར་ནག་གྲུ་སྔོན་ཕྱག་རྟ་དཀར་ཧ་ནུ་ཀེང་ཅན་དང་། རྣམ་ཤེས་དྲུག་ལ་དགའ་བ་དང་། བྱི་ལང་ཕག་གོ་ད་ལུང་ལ་ལ། ངོ་ས་རྒྱལ་སོ་མེན་ས་མེན་ས་ཡི་ལྟས་མང་དང་། ས་བདག་གན་གུན་སྣང་ལ་དང་། ང་ཟོར་བྱི་ལམ་མེན་མོ་ཅན། ཉེན་ཕར་མགོ་དགུ་དང་། བླ་དགུ་ས་རྒྱལ་ལ་ང་རྣམས་ཀྱི་ནང་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བཅོས་སོ། ཏྲེ་ཏེ་ཤུ་མ་ཏྲ་ཛ་ཤ་ག་ཛ་ཏྲ་ཛ་ཏྲ་ཧཱུྃ་ཛ། ཨོཾ་བོ་དྷི་ཙིཏྟ་པྲ་ཏི་ཁ་རོ་བོ་དྷི་ཙིཏྟ་ཨོ་མ་ཏཱ་ཡ་ནི་ཀ་ས་ཛ། དུང་དུང་རཀྵ་ཧ་ཧ་མ་མ་རམ་རམ་མ་ཧཱ་ཀཱ་ལ་ཁར་ཀར་བུ་ཏ་དོར་ཏ་ཡམ་ཡམ་ཁམས་འབྲུམ་དུ་སྭཱ་ཧཱ། ཨོཾ་མུར་དྷི་མུར་དྷི་སྭཱ་ཧཱ། མར་མེར་ཐུམ་ཐུམ་རྣམ་སྲས་ལྟོ་ཆེན་པོ་འདི་བཀྲ་མི་ཤིས་པ་ཐམས་ཅད་ཤེས་པར་གྱུར་ཅིག་ས་བདག་ཁྱེད་རྣམས་མཉེས་པར་གྱིས་ཤིག་སྒྲ་སྙན་ཆེན་པོ་མ་ར་ཅིག་ས་ཆེན་པོ་མ་དྲ་ཅིག་ཆུ་ཆེན་པོ་མ་འགྲུབ་ཅིག་སྐར་མདའ་ས་ལ་མ་འདྲེས་ཅིག་མེ་ལྕེ་ས་ལ་མ་འབེབས་ཤིག་སེར་བ་དྲག་པོ་མ་འབེབས་ཤིག་མེ་དང་ཆུ་ནད་རིམས་ནད་མ་བཏང་ཞིག་སད་སེར་བཙའ་དང་མུ་གེ་མ་བཏང་ཞིག་ཁྱུང་དམར་པོ་གཤོག་པ་མ་གཡོ་ཅིག་འབྲུག་སྔོན་པོ་སྐད་མ་འདེབས་ཅིག་སྤྲེའུ་སེར་པོ་གར་མ་བྱེད་ཅིག་ཉ་དཀར་མོ་རྔ་མ་མ་གཡོབ་ཅིག་གཡུ་ཡི་བྱི་བ་ཁྱི་སྐད་མ་ཟུག་ཅིག་ཕག་ཁྲ་བོ་མ་འགྲོ་ཞིག་སྦྲུལ་ནག་པོ་རྩེ་མ་རྐྱོང་ཞིག་གཡག་ཁམ་པ་རུ་མ་འདར་ཅིག་གླང་པོ་སྟག་རེ་མ་གཏོར་ཅིག་དུག་ལུག་འབྲོག་མོ་མ་འཁོན་ཅིག་བདུད་དང་བཅས་མ་ཁྲོས་ཅིག་ཞི་བ་དང་བདེ་ལེགས་སུ་གྱུར་ཅིག་འདི་ལ་ཆོས་ཞེས་བྱ་བ་ནི་བྱང་ཆུབ་མཆོག་ཏུ་སེམས་རིན་པོ་ཆེ་བསྐྱེད་ནས། ཐུགས་རྗེ་ཆེན་པོས་འགྲོ་བ་སེམས་ཅན་གྱི་དོན་བྱེད་པ་ལ་བྱའོ། སྣང་ཞེས་བྱ་བ་ནི་སྤྲོས་པའི་ཐབས་སྣ་ཚོགས་ཅིར་ཡང་སྣང་བ་ལ་བྱའོ། བརྒྱད་ཅེས་བྱ་བ་ནི་མ་འདྲེས་པའི་ཆོས་བརྒྱད་ཀྱི་ལམ་བྱེད་པ་ལ་བྱའོ། དེ་ལྟ་བས་ན་ཆོས་ཆེན་པོ་རྣམས་ས་རྣམས་ཀྱིས་འདི་བརྗོད་པས་ས་འོག་ས་སྟེང་བར་སྣང་ལ་གནས་པའི་ས་བདག་དང་ཀླུ་གཉན་རྣམས། ཡོན་བདག་དང་མཐུན་པར་གྱུར་ཅིག་ཅི་ཡང་ཤིང་གི་ལྷ་སྲིད་ཟེ་འོད་ལྗང་མ་དང་། སྨན་གྱི་ལྷ་མོ་ཁྲོས་པའི་བློ་གྲོས་དང་། ས་ཡི་ལྷ་མོ་བརྟན་མ་མོ་དང་། ས་ཆེན་ལྷ་དཔའ་ཆེན་པོ་དང་། ཀླུ་ཡི་རྒྱལ་པོ་རབ་བརྗིད་དང་། མངའ་བདག་ཆེན་པོ་སྡེ་ལྔ་ལ་སོགས་པ་རྣམས་ཀྱིས་ཀྱང་ཐབས་དང་ཞོ་མ་ནོར་ཅིག་ཐབས་དང་ཞོ་མ་ནོར་ཅིག་ཁམས་གསུམ་ན་གནས་པའི་སེམས་ཅན་རྣམས་བདེ་ལེགས་སུ་གྱུར་ཅིག་དགྱེས་སྟོབས་ཆེ་བར་མཛད་དུ་གསོལ། འཕགས་པ་རྣམས་ཀྱིས་ཀྱི་མདོ་སྡེ་འདི་རྒྱ་ཆེར་སྟོན་ལ་བསྔགས་པར་བགྱིའོ། ཡང་དག་པར་སྟོན་ནོ། གསལ་བར་མཛོད་དོ། གསུངས་ཏེ་གྲགས་པའི་བྱིན་རླབས་ཀྱིས་ས་བདག་ཀླ་ཀློའི་ཀུན་དགའ་ཞིང་ཡི་རངས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཞི་བ་དང་བདེ་ལེགས་སུ་གྱུར་ཅིག་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་པ་དང་། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་ཐོགས་པ་མེད་པ་ལ་སོགས་པ། ལྷ་དང་མི་དང་ལྷ་མ་ཡིན་དང་ཀླུ་དང་གནོད་སྦྱིན་ལ་སོགས་པ་འཁོར་ཐམས་ཅད་རྗེས་སུ་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།